བདུད་རྩི་སླེབས་ཕྱོགས་བྱས། བདུད་རྩི་སླེབས་ཕྱོགས། ད་ལྟ་དེའི་ནང་ལ་ཁོ་ར་རང་དེ་ད་ལྟ་གཙོ་ཆེ་ཡ་དེ་ད་ལྟ་དེ་ཡིན་ཟེར། སྔོན་མ་ཡིན་པ་ཡིན་ན་ད་ལྟ་དེ་གི་འབྲི་ལུགས་སུ་དར་བའི་གི་འབྲི་ལུགས་སྨན་ནག་ཆེན་མོ། ད་ཆེན་མོའི་གི་ད་ལྟ་དེ་འབྲི་ལུགས་སྨན་ནག་ཆེན་མོའི་གི་རྩ་བའི་སྨན་སྦྱོར་གི་རྨང་གཞི་དེ་རེད། དེ་ཡང་རྒྱུད་ཀྱི་ཐབས་ལྔའི་ལེའུ་གི་ནང་ལོགས་བསྟན་པའི་གི་སྦྱོར་བ་དེ་དེ་རེད། ག་རེ་ཟེར་ན། ཕག་སྦྲུལ་ནད་སེལ་བྱེད་པའི་ཐལ་བ་གཙོ་བོ་བྱས། དེའི་སྟེང་ལ་ཡང་དེ་ནི་སྨན། གཙོ་བོ་ནི་ག་རེ་ཟེར་ན་བདུད་རྩི་སླེབས་ཕྱོགས་དེ་ར་མཁྲིས་རིམས་རེད་བ་ཀོ། རིམས་འདི་མཁྲིས་རིམས་རེད། ད་ལྟ་འདིའི་གི་ཁ་ཐུག་ལ། འོ་དེའི་གི་སྦྱོར་བ་ཡིན་དུས་བ་དེ་ལ་ཡང་བདུད་རྩི་ལོ་མ་དེ་ཡིན་གཅིག་གི་བཙན་དུག་གི་དུས་དུ། ད་བཙན་དུག་དུས་དུ་ཟེར་དེའི་གི་ཡིན་ན་དཔེར་ན། ལོ་མ་ཟུར་བཞི་ལོན་ཙམ། འོ་དེ་དགོས་ཀྱི་ཡོད་ཟེར། ད་ལྟ་དེའི་གི། ད་གཤམ་དེ་ལ་ཡང་ད་ལྟ་སྟག་གཟིག་དམར་པོའི་སྦྱོར་བ་ལ་ཟེར། ད་ལྟ་དེའི་གི་ཡིན་ན་དཔེར་ན། སྟག་གཟིག་དམར་པོ་དེ་རང་དེ་རུ་ང་ཚོ་ཡིན་ན་དཔེར་ན་རྒྱུན་ལྡན་རིམས། ད་ལྟ་གཉན་དང་འབྲེལ་བའི་གི་ད་དོན་དུ་བྱས་ན་རིམས་ནད་ཀྱི་ད་ལྟ་དེ་རེད། སྨན་སྦྱོར་རེད། དེ་ཡིན་དུས་རྒྱུན་ལྡན་ཡིན་ན་དཔེར་ན་རྟ་མགྲིན་ཡང་གསང་ལུགས་ཀྱི་ཡིན་ན་དཔེར་ན་སྟག་གཟིག་དམར་པོ་ཟེར་རྒྱུན་ལྡན་དུག་སེལ་ཞེས་རེད། དོན་དུ་རཏྣ་གླིང་པའི་གི་དེ་ཡིན་ཟེར། གཏེར་བྱོན། གཏེར་བྱོན་རཏྣ་གླིང་པའི་གི་མཛད་པ་ཡིན་ཟེར། ཐོག་མར་རང་བྱས་པ་ཡིན་ན། སྟག་གཟིག་དམར་པོ་ལ། ད་སྟག་གཟིག་དམར་པོ་དེ་ག་རེ་རྒྱུན་ལྡན་ཟུར་གཟི་ཆེན་པོ་ཡོད་ཡག་དེ་གཅིག་དེ་དེའི་ནང་ལོགས་ལ་ཡ་འཛིན་པ་དེ་བྱས། ད་ལྟ་གོང་དུ་བཤད་པའི་གི་འཛིན་པ། རྩ་བ་ཡང་བཞེས་ཙམ་བཏང་། ད་ནི་ལ་ཡ་དམིགས་བསལ་གྱི་ཁོ་བདུད་རྩི་ལོ་མའི་བདུད་རྩི་ཟེར་འཛིན་པའི་གི་ཨ་ནི་གཙོ་བོ་དེ་བྱས། ལོ་མ་བྱས། དེའི་སྟེང་ལ། རྩ་བ་ཡང་ཅུང་ཟད་བཏང་ཟེར། ཁོ་འཛིན་པའི་རྩ་བ་རང་རེད། རྩ་བ་དེ་འཛིན་པ་ཟེར་ཡ་ཁོ་རའི་གི་ད་ལྟ་བཙན་དུག་རེད་དེ། བཙན་དུག་གི་རྩ་བ་དེ་དཀར་ར་ཡོད་རེད། ད་དཀར་པོ་ལ་རྐང་ཕར་པོ་དེ་འདྲ་རེད། ད་དེ་ཡིན་གཅིག་མིན་གཅིག་ཤིང་མ་དུམ་དང་ཤིང་ནགས་དཀྱིལ་ལ་ཡོད་རེད་མ་གཏོགས། ད་ཡང་ས་མཐོ་པོ་དང་དེ་ཚོར་འཛིན་པ་ཡོད་མ་རེད། ད་ལྟ་ཁོ་རའི་གི་ཡིན་ན་དཔེར་ན། འོ་འདྲ་ཅིག་བྱས། དེའི་སྟེང་ལ་ད་ནི་ཚོས་བཙོས་བྱས། ཚོས་བཙོས་གཉིས་བྱས། ད་ལྟ་དེའི་གི་ཡིན་ན་དཔེར་ན། ཚོས་དེ་རྒྱུན་ལྡན་རྒྱ་སྐྱེགས་བྱས། བཙོས་དེ་དམར་པོ་གསུམ་གྱི་ནང་ལོགས་ཀྱི་བཙོས་མ་ཟེར་རྒྱུན་ལྡན་འོ་དེ་བྱས། དེ་ནས་གི་ད་སྟག་ཤ་བྱས། ང་ཚོ་རྒྱུན་ལྡན་སྟག་ཤ་ཡིན་པ་ཡིན་ན་སྟག་ཤ་དཀར་ནག་གཉིས་ཞེས་པའི་གི་སྨན་སྦྱོར་ནང་ལོགས་ལ། ད་ལྟ་དེའི་གི་ཁུང་སྨན་དང་དེ་ཚོ་ལ་སྟག་ཤ་དཀར་པོ་དེ་རྒྱག་གི་རེད་བ་མང་ཆེ། ད་ཡིན་ནའི་གི་ཕྱི་བཅུད་དང་སྦྱར་དང་ད་དེ་ཚོའི་རིགས་ལ་ཡང་སྟག་ཤ་ནག་པོ་ཤུགས་ཆེ་གི་རེད། ཁོ་དུག་ཆེ་ཡོད་རེད་ད་ལྟ། འོ་དེ་ཡིན་དུས་ཙམ་པ་རྒྱུན་ལྡན་སྟག་ཤ་སྔོ་སྟག་ཤ་བྱས། ཨ་ནི་ཚེར་སྔོན་བྱས། གླ་རྩི་གུར་གུམ་ཧོང་ལེན་སྤང་རྩི་བྱས། ཨ་རུ་ར་བྱས། ཨ་ནི་གཡའ་ཀྱི་མ་བྱས། ད་ལྟ་གཡའ་ཀྱི་མ་གང་རུང་ད་གཉིས་ཀྱི་དབུགས་མིག་གི་ཐོན་ཡག་ལ་གཉིས་ཡོད་པའི་ནང་ལོགས་གཉིས་དེ་གང་རུང་རུང་བ་གཅིག་བྱས། རུ་རྟ་མ་ནུ་བོང་དཀར་དུག་ཉུང་གཞན་ཡང་། ད་བ་དེ་བརྒྱད་དེ་ལ་ཡ་དེ་རེད། ཁོ་རའི་གི་ཁ་སྒྱུར་གྱི་སྦྱོར་བ་རེད། ཡིན་ཡ་བྱས་ན། ག་རེ་ཟེར་ན་མཁྲིས་ཤས་ཆེ་བ་ཡིན་ན་ཏིག་ཏ་བྱ་ཡ་ཡིན་ཟེར། མཁྲིས་ཤས་ཆེ་བ་ལ་ཏིག་ཏ་དེ་བཞག་སྟེ་རྒྱ་ཏིག་དེ་རེད། དེ་ཚོ་ལ། ཏིག་ཏ་གསེར་སྨན། ཨ་ནི་དེ་གཉིས་དེ་མཁྲིས་ཤས་ཆེ་ན། ད་གལ་སྲིད་ཡིན་ན་མ་རིམས་རྫས་ཡིན་པ་ལ་ཆུ་འགགས་པ། འོ་དེ་འདྲས་ཀྱི་ཤས་ཆེ་ན། ཡང་དཔེར་ན། རྒྱ་ཚྭ་དང་སྡིག་སྲིན། འོ་དེ་གཉིས་སྦྱར་དགོས་ཀྱི་ཡོད། ད་ལྟ་དེ་གས་དེ་ཡིན་ན་དཔེར་ན། ད་ཡིན་དུས་རྒྱུན་ལྡན་ང་ཚོ་ལག་ལེན་གྱི་ནང་ལོགས་ལ་ཡ་དཔེར་ན་ཆུ་སྨན་གྱི་ནང་ལོགས་ལ། རྒྱ་ཚྭ་སྡིག་སྲིན་གསེར་ཕྱེ་གསུམ་ཟེར་ཡ་ད། ཨ་ནི་ད་ལྟ་དེ་གི་ཡིན་དུས་ཙམ་པ་དང་སྨན་སྦྱོར་གྱི་ནང་ལོགས་ལ་ཡ་རྒྱ་ཚྭ་དེ་མང་དྲགས་རྒྱུ་མེད་ཟེར། ད་ལྟ་དེ་གི་ལག་ལེན་གྱི་ནང་ལོགས་ལ་སྤྱི་ལ་འཇུ་རྫས་ཁ་ཐུག་ཡོད་དེ། འཇུ་རྫས་ནང་ལོགས་ལ་ཡ་ཡིན་གཅིག་གི་འཇུ་རྫས་དམའ་ཙམ་ཅིག་བཞག་དགོས་ཀྱི་ཡོད་ཟེར། དེ་མ་གཏོགས་ཅིག་གི་རྒྱ་ཚྭ་དེ་ཤུགས་ཆེ་བ་ཡིན་ན། ཡང་དཔེར་ན་ཡིན་ན། གཅིན་པ་སོགས་སྨད་འཚོང་བའི་གི་ཡིན་ན་དེ་ཡོང་གི་ཡོད་ཟེར། ཁོ་རེ་ལ། དེ་སྔོན་མ་ནས་གི་འདུག་སེ་ཡིན་ན་དཔེར་ན་ལག་ལེན་དངོས་ཐོག་ལ་ཨ་ནི་སྔོན་མ་གི་མཁས་པའི་གི་ཟིན་བྲིས་ནང་ལོགས་ལ་ཡ་ད་ག་རང་རེད་འདུག་ག། ཁོ་ལག་ལེན་གྱི་ནང་ལོགས་ལ་ཡིན་གཅིག་གི་ཚོད་འཛིན་བྱེད་རོགས་ཟེར། ད་དེ་ཚོའི་ཟུར་དུ་རྒྱ་ཚྭ་ལྟ་བུ་ཁོ་རྣོ་པོ་ཞེ་པོ་རེད་བ། ཁོ་རྒྱུན་ལྡན། དེ་རེད་ཤག། དེ་ནས་ད་ལྟ་སྡིག་སྲིན་ང་ཚོ་ཆུ་སྨན་གྱི་ག་རེ་ཟེར་ན་སྟག་གཟིག་དམར་པོའི་ནང་ལོགས་ཀྱི་ཆུ་སྨན་གྱི་ནང་ལོགས་ལ་ཡ་སྡིག་སྲིན་ཆུ་སེར་ལ་ཡ་སྤོས་དཀར་བཅས། ཨ་ནི་ཁ་སྒྱུར་སྦྱོར་བ་ནད་གཞིར་ལྟོས་ཏེ་ཁ་སྒྱུར། ཡང་ན་དེ་ལ་དཔག་པའི་གི་ཡང་དཔེར་ན་ནད་གཞི་ལ་ཡ་ལྟོས་ཏེ་ཁ་ཚར་གང་བབ་ཏུ་བལྟས་ན་འགྲིག་གི་ཡོད་ཟེར། ད་ཁ་སྒྱུར་དང་ཁ་ཚར་ཟེར་ཡ་ཁོ་རེ་གི་གཅིག་དེ་ནད་གཞིར་ལྟོས་ཏེ་སྨན་གྱི་ཁ་སྒྱུར་ཡ་གཅིག་རེད། གཅིག་དེ་ནད་གཞིར་ལྟོས་ཏེ་སྨན་གཞན་རྩི་སྨན་སོགས་བརྒྱབ་ནས་ཨ་ནི་གཞི་ནས་ནུས་པ་ཆེ་རུ་བཏང་ཡ། འོ་གཉིས་ཀྱི་དེ་བྱེད་དགོས་ཀྱི་ཡོད། གང་བསྟུན་ཁ་ཚར་ནང་གང་བབ་དེ་ནི་སྦྱར་དགོས་ཀྱི་ཡོད་ཟེར། གལ་སྲིད་ཡིན་པ་ཡིན་ན་དཔེར་ན་བཤལ་ན་ཐར་ནུ་ཐུལ་ཞིང་། ཡང་ན་རིལ་བུར་ཡིན་ན་དེ་ནི་ཚལ་སོགས་དགོས་ཀྱི་ཡོད་ཟེར། རིལ་བུར་མཚན་གསོལ་ཟེར་ཡག་དེ་དེ་རེད། རིལ་བུ་གི་ཨ་ནི་རིལ་རྩི་བཏང་ཡག་དེ་ཨ་ནི་བཅོ་བསླད་ཀྱི་རིལ་རྩི་བཏང་ཡག་འོ་དེ་བྱེད་ཤོག་ཟེར། ཀླུ་རྫས་ལ་སྒོང་རྡོག་པ་དང་བྲེ་ཁ་ལ་སྤང་རྩི། གཉིད་ཐིབས་པ་ལ་བྱེ་ཚེར་གྱི་ཐང་། འཁྲུ་ནད་ལ་ཆོས་འཁོར་ཚ་མོས། མཁྲིས་ཚད་ལ་བསྐོལ་ཐང་ཆུ། རིན་ཐང་མཚམས་ཀྱི་ཨ་ནི་རིན་ཐང་མཚམས། མཚམས་ལ་ཡ་སྐྱེ་མཆེད་སེར་ནག་སྐྱེ་མཆེད་སེར་ནག་རླུང་རྫས་འཕེལ་ལ་ཆང་གིས། དཔེར་ན་རིམས་ཚད་ལ་གངས་ཆུས་ཕུལ་ཟེར། གཞན་ཡང་རིགས་པས་རྒྱ་ཆེར་སྦྱོར་ཟེར། དེའི་གི་སྤྱི་ལ་ཡ་ཁོ་རའི་གི་ཏ་སི་དམར་པོའི་སྦྱོར་བ། ད་ལྟ་སྦྱོར་བ་འདི་གས་དེ་རེད་བ། དེ་གས་ཁོ་ར་རང་གི་སྦྱོར་བ་ལ་ཡ་དེ་དུག་རང་རེད། དཔེར་ན་སྤོས་དཀར་དུག་རེད། ཁོ་རའི་གི་སྦྱོར་བ་དངོས་བསྟན་དངོས་གཞི་ན་ད་བ་དེ་གས་དེ་གང་བབ་ཏུ་བལྟས་ནས་ཨ་ནི་སྦྱོར་དགོས་པ་རེད། ཁོ་ར་རང་དེ། དེ་འདྲ་བསམ་པ་ང་ཚོ་དེང་དུས་ཡིན་པ་ཡིན་ན་མང་ཆེ་ད་ལྟ་1971གི་ལོ་ལ་ཡ་བརྩམས་བྱས་པའི་གི་སྦྱོར་རྫས་ཆེན་མོའི་ཨ་ནི་སྦྱོར་རྫས་ད་ལྟ་ཞེ་ཤ་བྱེད་དགོས་པ་རེད། ལག་ལེན་ནང་ལོགས་ལ། སྨན་ནང་ཚོའི་གི་སྦྱོར་རྫས་སྦྱོར་བ། དེ་མ་གཏོགས་ཡང་ཁག་ཅིག་གིས་ད་ལྟ་ང་ཚོ་ཟིན་བྲིས་ཁག་ལྟ་དེ་ཚོའི་ནང་སྦྱོར་རྫས་ཡོད་རེད་དེ། དེ་ཞེ་ཤ་རང་སྦྱར་དགོས་ཨ་མ་ཁོ་ག་རེ་ཟེར་ན་ཡུལ་དུས་འཚམས་པ་སྦྱར་ཟེར། རེད་བ། ཡུལ་དུས་ཁོ་རའི་གི་སྐབས་སོ་སོའི་གི་ན་སྔོན་མ་དཔེར་ན་དེའི་གི་ནང་ལོགས་ལ་མེད་བསྡད་པའི་གི་དེང་དུས་ཀྱི་ཨ་ནི་ནད་གཞི་མང་པོ་ཡོད་རེད། སྔོན་མ་ཡིན་ན་ཟ་མྱོང་མེད་པའི་ཟས་མང་པོ་དེང་དུས་ཐོན་བསྡད་ཡོད་རེད། དེ་ཡིན་དུས་ཙམ་པ། ཡ་གི་གི་མདུན་ཁོ་རའི་ནང་ལོགས་ལ་ཡ་ང་ཚོ་ད་ལྟ་ལུས་གནས་གཉེན་པོ་བདག་ཉིད་གཅིག་པུར་བྲལ་ཟེར་དུས་ད་ག་རང་རེད་བ། ཁོ་ཐོག་མའི་གི་བྱུང་ཡིན་དུས། ད་ལྟ་ང་ཚོའི་སྦྱོར་རྫས་དེ་མང་ཆེ་བ་ང་ཚོ་ད་དེང་དུས་ཀྱི་ད་ལྟ་ང་ཚོ་སྨན་ཁང་ཁག་གི་ད་ལྟ་སྨན་སྦྱོར་ཁང་ཁག་ཡིན་ནའི་འདྲ། སྨན་བཟོ་གྲྭ་ཁག་ཡིན་ནའི་འདྲ། གང་ག་གཞི་འཛིན་ས་ཅིག་ཡོད་རེད་བ། དེ་རང་བྱེད་དགོས་རེད། ད་ལྟ་སྦྱོར་རྫས་ཆེན་མོའི་གི་ནང་ལོགས་ཀྱི་ཨ་ནི་སྦྱོར་རྫས་སྟོན་པ་ཞེས་བྱ། ཁོ་ག་རེ་ཟེར་ན་ཁོ་དེ་ལ་ཡ་དེ་ནི་སྐབས་བབ་སོ་སོའི་གི་དེ་ལ་ཡ་ལྟོས་ཏེ་ཨ་ནི་གཞི་ནས་སྦྱར་བཞག་པ། སྦྱོར་རྫས་དེ། དེ་འདྲ་བསམ་པ་གཞན་ཡང་རིགས་པས་རྒྱ་ཆེར་སྤྲོས་ཏེ་ཨ་ནི་གཏན་ལ་ཕབ་དགོས་ཀྱི་ཡོད་ཟེར། འོ་དེ་ད་ལྟ་དེའི་གི་ནང་ལོགས་ཀྱི་ཏ་སི་དམར་པོའི་གི་སྦྱོར་བ། རྒྱུན་ལྡན་ཡིན་པ་ཡིན་ན་དཔེར་ན་ང་ཚོ་ལ་ཡ་ཏ་སི་ཟེར་ཡག་དེ་ཡིན་ན་ཁོ་རའི་གི་ཡིན་ན་དཔེར་ན་དེ་རེད། སི་ཞེས་པ་དེ་དབའམ་འབར་བ་ནུས་པ་འོ་དེ་ལ་ཡ་གོ་གི་རེད། ཏ་ཟེར་ཡག་དེ་རང་ཡིན་ན་ད་ཁོ་ལ་གོ་ཡག་གཉིས་ཡོད། གཅིག་དེ་ཏ་ཞེས་པ་དེ་དེ་བྱས། ཁོ་ར་སྨན་དེ་རང་ཐོག་མར་དེ་རྟ་མགྲིན་ཡང་གསང་ལུགས་ཀྱི་ཨ་ནི་དེ་ཡིན་ཟེར་བྱས་པའི་གི་གཅིག་དེ་རྟ་མགྲིན་ཟེར་ཡག་གཅིག་དེ་ཡིན་ན་དཔེར་ན་ཡིན་ན་རིལ་བུ་དེའི་གི་རིན་ལ་ཡ་ཨ་ནི་ཏ་ཟེར་བ་འོ་དེ་ཚོའི་རྩིས་ཀྱི་ཁོ་དེ་ལ་རིན་ཐང་ལ་སྦྱར་བཞག་རྒྱུ་རེད། ཁག་གཉིས་ཀྱི་ད་ཁོ་ཚིག་འགྲེལ་དོན་འགྲེལ་ཟེར་བ་དེའི་ནང་ལོགས་ནས་ཀྱི་གནས་བབ་ཀྱི་སྒོ་ནས་ཀྱི་གཉིས་ལ་ཡ་ཡིན་ན་དཔེར་ན། དེ་གི་སྦྱར་ཡག་དེ་རྒྱུན་ལྡན་ང་ཚོ་དམར་པོ་ཞེས་པ་དེ་ཁ་དོག་རང་རེད། ཁོ་རེ་ཁ་དོག་བྱས། ལག་ལེན་གྱི་ད་ལྟ་ནང་ལོགས་ལ་མང་ཆེ་ཡིན་ན། བལ་ནད་རིམས་ཚད་བལ་ནད་དེ་གི་ནང་ལོགས་ལ་ཡ། མཁྲིས་རིམས་འོ་དེ་ཚོའི་གི་ནད་ལ་ཡ་བེད་སྤྱོད་གཏོང་དགོས་རེད་ཁོ་རེ། འོ་དེ་ལ་ཡ་སྤང་རྩི་12ནི་ལམ་སང་ཧ་གོ། སྟོད་ལུགས་སྤང་རྩི་12སྦྱོར་བ་དེ་སྟོད་ལུགས་རེད་ཁོ་རེ་གི། དོན་དུ་སྟོད་ལུགས་དེ་སྐབས་དེའི་སྟོད་ཀྱི་དེ་ག་གི་སུས་མཛད་པ་རེད་ཟེར་ན་སྟོད་སྟོན་དཀོན་མཆོག་སྐྱབས། མཛད་པ་པོ་རང་དེ་ད་ལྟ་དེ་རེད་བ། དེ་ལ་ཡ་ཡིན་ན་སྤང་རྩི་12ལ་སྤང་རྩི་དོ་བྱས་ཁོ་རེ་གི་ཡིན་ན་དཔེར་ན། དེའི་གི་ནང་ལོགས་ལ་ཡ་བོང་ག་བྱས། སྔོ་སྟག་ཤ་པར་པ་ཏ། དེའི་ཁ་ཐུག་ལ་ཡ་བདུད་རྩི་ལོ་མ། ཅོ་གང་གུར་གུམ་གེ་ཝང་ཙན་དན་དཀར་པོ་བྲག་ཞུན་གླ་རྩི་གུང་ནག་ཅེས་བྱ་བ་ཡིན། དེའི་གི་ནང་ལོགས་ལ་ཡ་ཡིན་ན་ད་གཙོ་བོ་དེའི་ཁ་ཐུག་སྨན་དེ་གྱད་དེ་གནད་འགག་ཆེ་གལ་མི་འདུག་སྐབས་དེ་ལས་སྤང་རྩི་12ལ་ཡང་ཨ་ནི་རྒྱུན་ལྡན་གཟི་ཅུང་ཟད་ཡོད། གཙོ་བོ་གཟི་དེ་དེ་རེད། བདུད་རྩི་ལོ་མ་དེ་རེད། དེའི་ཁ་ཐུག་ལ་ཡ། སྦྱར་ཡག་དེ་ད་ལྟ་གཞན་དག་ཨ་ནི་ནི་ནང་ལོགས་ལ་ཡ། དེ་གི་སྨན་སྦྱོར་རྒྱུན་ལྡན་ནི་རྒྱུན་སྤྱོད་ཀྱི་སྨན་རང་རེད། རིལ་བུ་ཏ་སི། དེ་གི་སྟོད་ལུགས་སྤང་རྩི་12ཟེར་ཡག་དེ་ཡིན་ན་དཔེར་ན། དེ་ད་ལྟ་དེ་གི་ནང་ལོགས་ཀྱི་22། 23པ་དེ་གནམ་ལྕགས་ཐོག་མདའ། དེའི་མཛད་པ་པོ་ཟེར་བ་དེའི་ང་ཚོ་ཟུར་ལུགས། ཟུར་ལུགས་ཡིན་པའི་ནང་ལོགས་ནས་ཨ་ནི་ཟུར་མཁར་མཉམ་ཉིད་རྡོ་རྗེས་མཛད་པ་ཡིན། དེ་ལ་ཡ་ཡིན་ན་དཔེར་ན་དངུལ་ཆུ་མུ་ཟི་ཟེར་དུས་དངུལ་ཆུ་དེ་དངུལ་ཆུ་ཚ་གདུང་རེད། ད་སྐབས་དེ་ཚོའི་ཁ་ཐུག་རེད། དངུལ་ཆུ་ཚ་གདུང་བྱས་པ། དེ་ནས་གི་ཡིན་ན་དཔེར་ན་ག་རེ་ཟེར་ན་བཙན་དུག་གླ་རྩི། བྱེ་ཐང་ཀ། ཐང་གྲོ་དཀར་པོའི་འབྲུ། གུང་ནག་མ་རུ་རྩེ། བཅས་ཕོར་མོང་གི་ཐང་གི་དབུས། ད་ནི་གི་གནམ་ལྕགས་ནང་ལོགས་ཐོག་མདའི་གི་ནང་ལོགས་ལ་ཡང་དཔེར་ན་ཡིན་ན་གཟི། ཅུང་ཟད་ཡིན་ན་དཔེར་ན་ཡིན་ན་གཟི་ཡོད་པའི་གི་སྨན། དེ་རེད་བ། ག་ཟེར་གཅིག་དེ་དེའི་ནང་ལོགས་ལ་ཡ་ད་ཁ་ཐུག་ནི་ལ་བཙན་དུག་རང་རེད་ང་ཚོ། རྒྱུ་མཚན་ད་བཙན་དུག་ཟེར་དུས་ཙམ་པ་སྤྱི་ལ་བཙན་དུག་ཟེར་ཡང་བཙན་དུག་ཁོ་རང་ལ་ཡང་ག་རེ་ཟེར་ན། དེའི་གི་རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་མེ་ཏོག་གི་ཁ་དོག་ལས་རིགས་ལྔ་དབྱེ་བ་ཕྱེ་གི་རེད། མང་ཆེ་བ་སྨན་རྒྱབ་ཡག་དེ་བཙན་དུག་ད་རིམ་པ་བྱས་ན་རིམ་པ་གསུམ་པའི་ཁ་ཐུག་རྩ་བ་དྲི་འཛིན་མ་ཞེས་པ་ལྟ་བུ་འོ་དེ་རེད་ད། བཙན་དུག་ཆུ་དང་རྒྱགས་ན་བཟང་ཟེར་རྒྱུ་འདི་དེ་རེད་བ། ཡང་ན། བཙན་དུག་ཐར་ནུ་དུར་བྱིད་ལ་སོགས་པ་མཐོང་བ་གསུམ་ལྡན་དུ་དགོས་ཟེར་ཡ་ད་ལྟ་དེ། དོན་དུ་རྩ་བ་རང་རེད་ནི་རྩ་བ་སྨན་ལ་རྒྱབ་ཡ་དེ། ད་རྒྱབ་ཀ་རེད་དེ་ནི་ལས་སྣོན་དོགས་དོན་ལས་སྣོན་བྱེད་ཚུལ་ཡོད་རེད། དེ་ཡང་ཁོ་རའི་གི་སྨན་སྦྱོར་ལག་ལེན་གྱི་ཇི་སྙེད་དང་དེ་ལ་འབྲེལ་བ་ཡོད་རེད། ད་རེས་ནི་ནད་པ་ཟིག་ཟིག་སྨན་པ་དང་འབྲེལ་བ་ཡོད་མ་རེད། ག་ཟེར་ན་སྨན་སྦྱོར་བྱེད་མཁན་གྱི་ཨ་ནི་དེ་གི་བཙན་དུག་དེ་དོགས་དོན་གྱི་ད་དུག་དེ་དེ་གི་དོགས་ཤེས་དེ་ཆུང་རུ་བཏང་ཡག་དེ་ལ་གཞུང་ནང་ལོགས་ལ་མི་འདྲ་བ་ཡོད་རེད། ཁོ་རའི་གི་བཙན་དུག་ཕྱེ་མ་དེ་ཉིད་ཡིན་ན་མེ་སྟག་གི་ལྕགས་སླང་ནང་ལོགས་བླུགས་ཏེ་དེ་ནི་མེ་འཇམ་གྱི་སྟེང་ལ་བཞག་དེའི་སྒང་ལ་ཤོག་བུ་བཀབ་སྟེ་ཨ་ནི་གཞི་ནས་གི་ག་ལེ་ག་ལེ་དྲོད་སླེབས་དུས་ཙམ་པ་ཨ་ནི་བཙན་དུག་དེ་གི་རླངས་དེ་ཤོག་བུ་དེ་རློན་པར་གྱུར་ཏེ་གཞུག་གུ་བཙན་དུག་གི་རླངས་དེ་ཡལ་འགྲོ་དུས་ཤོག་བུ་དེ་སྙེ་མ་གོང་གོང་སྐམ་པོ་ཆགས་དུས་བཙན་དུག་དེ་གི་ཨ་ནི་དོགས་ཤེས་ཁོའི་གི་དུག་གི་རང་བཞིན་ཅུང་ཟད་ཆུང་རུ་ཕྱིན་ཡོད་པ་དེ་རེད། གཅིག་དེ་ག་རེ་ཟེར་ན་བཙན་དུག་ཆང་ནང་སྦངས་ཏེ་ཨ་ནི་གཞི་ནས་གི་ད་ཆང་གི་ནང་ལོགས་སྦང་ཚུལ་ནང་ལོགས་ལ་ཞག་གཅིག་སྦང་ཡ་གསུམ་སྦང་ཡ་ལྔ་སྦང་ཡ་འོ་དེ་ཡོད་རེད། ཁོ་རའི་གི་དེང་དུས་ཀྱི་ལག་ལེན་དངོས་ཐོག་ལ་ཆང་ནང་སྦང་ཡ་དེ་རེད་བཙན་དུག་མང་ཆེ། སྤྱི་ལ་ཡ་དེ་རེད། ད་འདིའི་ཁ་ཐུག་ལྟ་བུ་ཡིན་པ་ཡིན་ན་གནམ་ལྕགས་ཐོག་མདའི་ནང་ལོགས་ལ་བཙན་དུག་གི་དཔེར་ན་གཉེན་པོ་མི་འདུག་ག་མང་ཆེ། སྤྱིར་བཏང་བྱས་ན་མང་ཆེ་བ་བཙན་དུག་ཡོད་ན་དེ་ཡོད་རེད། ཨ་རུ་མཉམ་པོ་ཡོད་རེད་ཁོའི་གི་ནང་ལོགས་ལ། དེ་ད་དམིགས་བསལ་གྱི་འདིའི་བཟོ་ལྟ་ཡིན་ན་ཨ་ནི་བཙན་དུག་རྐྱང་པ་རེད་འདུག་ག་དེ་དུས་སྨན་སྦྱོར་གྱི་ལག་ལེན་ཁོ་རའི་ཐོག་ལ་ཡ་བཙན་དུག་བེད་སྤྱོད་བཏང་དུས་ནི་གཟབ་གཟབ་བྱེད་དགོས་ཡ་དང་ཐུན་རྫས་འདི་ཡིན་གཅིག་གི་ད་ཐུན་རྫས་མཐོ་པོ་བྱེད་མི་རུང་བ། དེང་དུས་ཡིན་པ་ཡིན་ན་ང་ཚོ་སྨན་སྦྱོར་ཁོ་རའི་གི་སྨན་སྦྱོར་གྱི་ད་ལྟ་དེའི་གི་ག་རེ་ཟེར་ན་སྨན་སྦྱོར་ཁང་དང་ཡང་ན་སྨན་བཟོ་གྲྭ་ཡིན་པ་ཡིན་ན་དཔེར་ན་བཙན་དུག་ཡོད་པའི་གི་རིགས་ལ་ཡ་བཙན་དུག་བརྒྱ་ཆ་ཁྱོན་ཡོངས་ཀྱི་སྨན་སྦྱོར་གྱི་ཚད་གཞི་གི་བརྒྱ་ཆ་5་ཡན་རྒྱབ་ཆོག་གི་མ་རེད། ཁོ་རའི་ནང་ལོགས་ལ་ད་ཁོའི་གི་ཚད་གཞི་ཅིག་ཡོད་རེད་བ། དེ་ཚོའི་ནང་ལོགས་ལ་ཡ་དེ་ཁོའི་གི་ཚད་གཞི་དེ་ཡིན་གཅིག་དེ་རེད། གཅིག་དེ་ཁོ་རའི་གི་བཙན་དུག་གི་ད་དུག་ཐོན་ཟེར་དུས་བཙན་དུག་དུག་ཅི་ཡང་མེད་ན་ཁོས་དམྱལ་སའི་འཇོམས་ཐུབ་གི་མ་རེད་བ། དེ་དུས་ཡིན་གཅིག་མིན་གཅིག་དུག་གི་དེ་ཤེས་ད་དོགས་ཤེས་དེ་ཅུང་ཟད་མ་ད་ཆང་དང་། ཡང་ན་ད་མང་ཆེ་བ་དེང་དུས་ཆང་རེད། ཆང་གི་ནང་ལོགས་ལ་ཡ་སྦངས་ཏེ་ཆང་དེ་ཚུར་འཐེན་ཡག་ད་དེ་གས་དེ་རེད་བ། འོ་དེ་གས་དེ་བྱེད་དགོས་ཀྱི་ཡོད་ཟེར། ཨ་ནི་གཙོ་བོ་ག་རེ་ཟེར་ན། ད་ལྟ་དེ་གི་གླ་རྩི་བྱས་བྱེ་ཐང་དཀར་དུག་གས་ཡོད་མ་རེད་ཕྱིན་དེ་རེད་བ། དེ་ནས་ཐང་སྒྲོན་དཀར་པོའི་གི་འབྲུ། ད་ཐང་སྒྲོན་དཀར་པོའི་འབྲུ་ཡ་ཡིན་ན་དཔེར་ན་ལྕགས་སླང་ནང་ལོགས་ལ་ཡ་ཅུང་ཟད་བརྔོས་ཏེ་དུག་བཏོན་དགོས་ཡ་འོ་དེ་རེད་ནི། དེ་མ་གཏོགས་ཁ་ཐུག་ལ་བརྒྱབ་ན་ཡ་ནི་དེ་རེད། འདི་ལས་དུག་ཡོད་རེད་ཁོ་རའི་གི་ཡིན་ན་དཔེར་ན། གུང་ནག་བཅས་མུ་རུ་ཙེ་ལ་ཡང་དུག་ཡོད་མ་ད་ཁོ་སྲིན་གྱི་སྨན་རེད་བ། དཔེར་ན་དེའི་ནང་ལོགས་ཕོར་ནག་སྲིན་རེད། གུང་ནག་སྲིན། ཐང་ཕྲོམ་སྲིན། བྱེ་ཐང་དཀར་སྲིན། གླ་རྩི་སྲིན། བཙན་དུག་དམྱལ་སེལ། གང་ག་ནི་གནམ་ལྕགས་ཐོག་མདའ་དེ་མང་ཁོ་རའི་གི་དེ་རེད། དམྱལ་སྲིན་ལྷག་པར་དུ་སྲིན་གྱི་སྨན་རེད། ད་ནི་ར་ལ་ཡ་ཡིན་ན་དཔེར་ན། འོ་དེ་ད་ལྟ་ད་ནི་ང་ཚོ་ཡིན་ན་གཉན་དང་སྲིན་གྱི་འབྲེལ་བ་ཡོད་བསྡད་པའི་གི་སྨན་སྦྱོར་ཁོངས་དུ། ད་གཞི་24་དེ་ཕན་པ་ཀུན་ལྡན། ནི་ཕན་པ་ཀུན་ལྡན་དེ་འབྲི་ལུགས་རེད། ཁོ་རའི་གི་སྔོན་མ་གི་འབྲི་གུང་ཆོས་གྲགས་རྒྱ་མཚོས་མཛད་པ་ཡིན་ཟེར། ཐོག་མར་ད་འབྲི་གུང་གསོ་རིག་གཅེས་བཏུས་དེ་བུ་ལ་ཡང་ཡོད་རེད། དེ་ཡིན་ན་ཐང་སྒྲོན་དཀར་པོའི་གི་རྩ་ལོ། རྩ་འབྲས་རྩ་བའམ་ཡང་ན་འབྲས་བུ་དགུ་ནི་གཉིས་དེ་ད་ཡག་ཤོས་བྱུང་ན་ད་ཕྱེད་ཆ་ཕྱེད་ཆ་བེད་སྤྱོད་བཏང་ཡ། གུང་ནག་བྱས། དེ་ནས་ཀྱི་འཛིན་ལོ་དེ་དམིགས་བསལ་གྱི་འཛིན་ལོ་དང་བྱས། འཛིན་པའི་ལོ་མ། ཨ་རུ། ཡུང་བ་དེ་ག་སེ་བྱས། དེ་ནས་ཀྱི་སྟག་ཤ་བྱས། སྟག་ཤ་དཀར་པོ། ཤོ་སྟག་ཤོ་སྟག་ཡིན་ཕྱིན་ཆད་ལ་ང་ཚོ་ཤོ་སྟག་ད་དེ་རེད། ཤོ་སྟག་ནག་པོ་རེད། སྨན་ལ་རྒྱབ་ཡ་དེ་གང་ག་དེ་ནས་ཀྱི་རྒྱ་ཚ་བྱས། མ་རུ་རྩེ་བྱས། བྱེ་ཐང་དཀར། དེ་ནས་དེའི་སྟེང་ལ་ད་དུང་ག་རེ་ཟེར་ན། སྨན་ཆེན། འོ་དེ་འདུག་ག་ཁ་ཅིག་ལ་བཙན་དུག་ཟེར་གྱི། ཁ་ཅིག་ལ་སྨན་ཆེན་ཟེར་ཡོད་རེད། སྨན་ཆེན་དེ་ཡང་ཡིན་ན་ད་བཙན་དུག་གི་རྩ་བ་རང་རྒྱབ་རྒྱུ་རེད་དེ། བྱས་དུས་ཙམ་པ་ད་ལྟ་རྒྱུན་ལྡན་ང་ཚོ་དེ་གི་ཕན་ཁུལ་གྱི་ནང་ལོགས་ལ་བྱས་ཙང་ཕན་ཁུལ་དེ་སྟོབས་ཆེན་པོའི་གི་རིལ་བུ། རིལ་བུ་དེ་ཆུང་ཆུང་རེད་ལ། ཡང་རིལ་བུའི་གི་གྲངས་དེ་ཡང་ཞེ་པོ་ཀ་སྤར་ཡག་མེད་དེ། ཤུགས་ཆེན་པོ་ད་ལྟ་དེ་གི་ག་རེ་ཟེར་ན་ཁོ་ཡང་རང་བཞིན་ན་ཚོད་ནད་ཀ་ནད་སྟོབས། ཨ་ནི་དེ་གས་དེ་ལ་ལྟོས་ཏེ་ཨ་ནི་བསྟེན་དགོས་ཡ། འོ་དེ་རེད་བ། ནི་དོགས་ཤེས་ཟེར་བ་གཟི་ཆེན་པོ་ཡོད་རེད། ད་ལྟ་ཕན་ཁུལ་དེ་ཡིན་དགོས་ཡ་དེ་ནི་ཐང་ཕྲོམ་འདུག་ག་ ཐང་ཕྲོམ་ཡོད་རེད། འཛེར་ལོ་ཡོད་རེད། སྨན་ཆེན་ཡོད་རེད། སྟག་ཤ་ཡོད་རེད། ནད་འབུ་ལ་བྱས་ཙང་དེ་གྱད་དེ་རང་བས་ཨ་ནི་རྒྱུན་ལྡན་ང་ཚོ་སྨན་སྦྱོར་གྱི་ནང་ལོགས་ལ་དུག་ཤས་ཆེ་བའི་སྨན་འོ་དེ་ཚོའི་རིགས་དེ་རེད་བ། དེ་རེད། ད་བ་དེ་ལ་ཡང་དེ་ནི་ཁྱུང་ལྔ་རེད། ཁྱུང་ལྔ་སྤྱིར་བཏང་ང་ཚོ་སྙིང་ཁྲག་རུས་པ་རྒྱུས་པ་ཤ་དང་ང་གང་གས་ཀྱི་ཧ་གོ་རེད། ཡིན་པ་མ་ཟད་ཨ་ནི་དེའི་གི་ག་སོགས་ར་ང་ཚོ་ཕྱི་རྒྱུད་ལེའུ་ད་ལྟ་དེའི་གི་རིལ་བུའི་ལེའུ་གི་ནང་ལོགས་ཀྱི་སྒོས་སུ་ཚ་སེལ་རིལ་བུ་མ་བསྟེན་ན་སྨན་སྣས་གང་འཕྲོད་རིལ་བུ་དྲིལ་དུ་བཏུབ་ཟེར་བྱས། ཨ་ནི་བྱིན་ནས་གྲང་སེལ་ནང་ལོགས་བི་ཀ་ནག་པོའི་སྦྱོར་བ། བི་ཀའི་སྦྱོར་བ་འདིའི་ནང་ལོགས་ལ་ཨ་ནི་ཁྱུང་ལྔའི་གི་སྦྱོར་བ། འོ་དེ་རེད། གཙོ་བོ་བྱ་ཁྱུང་སྣ་ལྔའི་སྦྱོར་བ་ནི། ཨ་ནི་ཤ་དེ་ཨ་རུ་ཡིན་ཟེར། རུས་པ་དེ་རུ་རྟ་ཡིན་ཟེར། རྒྱུས་པ་དེ་ཤོ་ཐག་ཡིན་ཟེར། སྙིང་དེ་བཙན་དུག་ཡིན། ཁྲག་དེ་གླ་རྩི་བཅས་བྱ་ཁྱུང་རྣམ་དཀར། ཞི་བྱེད་གསུམ་གཉིས་ཕྱེད་དང་གསུམ་ཆ་སྦྱར། དེ་ནི་ཞེས་པ་བཙན་དུག་བཙན་དུག་རབ་ཀྱི་དབང་བྱས། དབང་དང་། ཡང་ན་གཡུ་ཐོག་མན་ངག་ཏུ་ཤ་སྙིང་བཟང་པོ་ཞོ་བཞིར་མཉམ། དོན་དུ་དེ་རུ་ཞོ་བཞིར་མཉམ་འདི་ནི་དེ་རེད། ག་རེ་ཟེར་ན། ཁྱུང་ལྔ་ཁྱུང་རྒོད་དྲག་པོའི་སྦྱོར་བ་དེ་ཡིན་དུས་དེ་རེད། ཤ་དང་སྙིང་གཉིས་མཉམ་ཟེར་ན་ཨ་རུ་དང་བཙན་དུག་གཉིས་དེ་ཞོ་བཞི་བཞག་ཟེར་དེ་རེད། གུ་རེ་གི་སྦྱར་བ་གཅིག་བྱས། རུས་ཀྱི་རྒྱུས་པ་གསུམ་ཆ་གཉིས་བྱས་པས། རུས་པ་དེ་རུ་རྟ་དེ་རེད་བ། དེ་ནས་རྒྱུས་པ་དེ་ཤོ་ཐག་རེད་བ། ཁོ་གཉིས་གཉིས་དེ་དུམ་བུ་གསུམ་ལ་བཏང་བའི་ཆ་གཉིས་གཉིས་དེ་ཡིན་ཟེར། ཁྲག་ནི་གསུམ་ཆ་གཅིག་ཏུ་སྦྱར། ཁྲག་དེ་གླ་རྩི་རེད་བ། གླ་རྩི་དེ་གསུམ་ཆ་གཅིག་སྦྱར། མཉམ་སྦྱོར་ཁྱུང་རྒོད་དྲག་པོ་དེ་ཨ་ནི་དུག་ཤས་སམ་གཟི་ཆེ་བའི་གི་ཁྱུང་ལྔ། འོ་དེ་རེད། དེ་དུས་རྒྱུན་ལྡན་ང་ཚོ་ཞི་བྱེད་གསུམ་གཉིས་ཕྱེད་དང་གསུམ་ཆ་སྦྱར་ཟེར་ཡ་དེ། ད་ཁོ་སྦྱར་སྲོལ་ནང་ལོགས་ལ་ཡ་ཏིག་ཙམ་མི་འདྲ་བ་ཡོད་རེད་དེ། བཞི་ཡི་གཅིག་བཞི་དེ་དེ་རང་རེད། ཁོ་རེ་གི་ཡིན་ན་དཔེར་ན་ཡིན་ན་དང་པོའི་གི་ད་ལྟ་ང་ཚོ་སྦྱོར་བའི་གི་ཨ་རུའི་གི་ཆ་དེ་རེད་བ། བཞི་དེ་རེད་བ་ཁོ། གཞན་ཡང་གཅིག་དེ་དེ་ནི་རུ་རྟ་རེད། རུ་རྟའི་མེད་ན་རུ་རྟའི་ཆ་ནས་དེ་ནི་མར་ཁྲིད་རྒྱུ་རེད། ཁོ་རེ་གི་ནང་ལོགས་ལ། མར་རིམ་པས་ཁྲིད་ཡིན་དུས་ཙམ་པ། ག་རེ་ཟེར་ན། བཞི་ཡི་གཅིག་གསུམ་གཉིས་ཡིན་དུས་ཙམ་པ་ག་གི་གསུམ་གཉིས་ཟེར་གོ་རེད་ཟེར་ན། རུ་རྟའི་གི་གསུམ་གཉིས་ཡིན་དུས་རུ་རྟ་གཅིག་ཡིན་ན་རུ་རྟ་དུམ་བུ་གསུམ་ལ་བཏང་བའི་གི་ཆ་གཉིས་ཡིན་པ་ཡིན་ན། དཔེར་ན་རུ་རྟ་རྒྱ་མ་གང་ཡིན་པ་ཡིན་ན། རྒྱུས་པ་ཤོ་ཐག་དེ་སྲང་དྲུག་རེད་བ། ག་གི་ཅི་སླེབས་པ་རེད་དེ། བཙན་དུག་དེ་ག་རེ་ཟེར་ན། བཙན་དུག་དེ་དེའི་གི་ཨ་ནི་གཉིས་རེད། རུ་རྟའི་གི་ཕྱེད་ཀ་རེད། རུ་རྟ་རྒྱ་མ་གང་ཡིན་ན་ད་གི་གོང་ལ་རུ་རྟ་རྒྱ་མ་གང་ཡིན་ན་བཙན་དུག་དེ་ཨ་ནི་དེ་རེད། སྲང་ལྔ་རེད། ཁོ་རེ་ཕྱེད་ཀ་རེད་བ། རུ་རྟའི་གི་ཕྱེད། གསུམ་གཉིས་ཕྱེད་རེད་བ། ག་གི་ཕྱེད་ཟེར་གོ་རེད་ཟེར་ན་རུ་རྟའི་ཕྱེད་ཟེར་གོ་རེད། གསུམ་ཆ་ཞེས་པ་དེ་ག་གི་གི་གསུམ་ཆ་རེད་ཟེར་ན་རུ་རྟའི་གི་གསུམ་ཆ་ཡིན་དུས་ཨ་ནི་ཀླད་ཀོར་ཚ། དཔེར་ན་སྲང་གསུམ་རེད་བ། མ་གི་དེ། དེ་གི་རྩེ་ག་རེ་ཟེར་ན་གླ་རྩི་དེ་གཅིག་གི་གསུམ་དེ་རེད། ཁོ་རེ་གསུམ་ཆ་སྦྱར། དུམ་བུ་གསུམ་ལ་བཏང་བའི་གི་ཆ་གཅིག་གི། མ་གི་གི་དེ་བྱས་ཙང་འོ་དེ་སྦྱོར་རྫས་སྤྱིར་བཏང་གི་ཁྱུང་ལྔའི་སྦྱོར་རྫས་ད་ག་རང་རེད། དེ་འདྲ་དེ་རེད་མ་གཏོགས་གཅིག་གི་ད་ལྟ་མང་པོ་གཅིག་གི་ཡང་བཞི་གཅིག་གསུམ་གཉིས་ཟེར་དུས་བཞི་བཞི་ཕྱེད་གཅིག་ཟེར་དུས་ཙམ་པ་དུམ་བུ་བཞི་ལ་བཏང་བའི་ཆ་གཅིག་བཞག་གསུམ་གཉིས། དུམ་བུ་གསུམ་ལ་བཏང་བའི་ཆ་ཡ་གི་བཞི་ལ་བཞག་ན་ཡོང་གི་མ་རེད། བཞག་ན་མ་གི་གི་དེ་ག་རེ་ཟེར་ན་དེ་ཅོག་ར་བཙན་དུག་གི་ཆ་དེ་མཐོ་པོ་ཞེ་པོ་སླེབས་པ་རེད། བཞི་གཅིག་གསུམ་གཉིས་ཕྱེད་དང་། ཨ་ནི་བཙན་དུག་དེ་བཞིའི་གི་མ་གི་གི་ཕྱེད་ཀ་བྱེད་དུས་བཙན་དུག་རྒྱ་མ། བཙན་དུག་ཟེར་ཨ་རུ་རྒྱ་མ་བཞི་ཡིན་ན་བཙན་དུག་རྒྱ་མ་གཉིས་སླེབས་པ་རེད། བྱས་ཙང་ཁོ་མཐོ་པོ་ཞེ་པོ་ཆགས་རེད་བ། བཙན་དུག་གི་ཆ་དེ། དོན་དུ་རང་བྱས་པ་ཡིན་ན་གཅིག་དེ་ད་ལྟ་དེ་རུ་རྟའི་གི་ནས་མེ་མདའ་ལ་འགྲོ་དགོས་པ་རེད། དེ་ཕྱིན་པ་ཡིན་ན་དེ་ནི་ཏག་ཏག་དེ་གི་ཁོ་རའི་གི་སྦྱོར་རྫས་དེ་སྤྱིར་བཏང་གི་ཏག་ཏག་དེ་དེ་དགོས་ཡ་དེ་མན་ངག་རྒྱུད་བློ་ལྡན་གསོ་བའི་ལེའུ་བུ་ལ་ད་ལྟ་དེ་བཞི་གཅིག་གསུམ་གཉིས་ཕྱེད་དང་གསུམ་ཆ་སྦྱར་ཟེར་ཚིག་དེ་དེ་ན་དྲངས་ཡོད་རེད། མན་ངག་རྒྱུད་ཀྱི་མ་གཏོགས་ཕྱི་རྒྱུད་ཀྱི་ལེའུ་བུ་ལ་ཡང་དེ་དྲངས་ཡོད་མ་རེད། འོ་འདྲ་ཡིན་ཞེས་གསུངས་པ་ལྟར། དཔེར་ན་ཨ་རུ་བཙན་དུག་རིམ་བཞིན་ཞིབ་པར་བཏགས། དེ་ནས་རིམས་ཚད་སྐམ་ཐག་ཐེབས་པའི་ཕྱིར་ལོ་བརྒྱད་དྲི་ཆུས་འདམ་བཏགས་ཉིན་གསུམ་བྱ་ཟེར། བྱམས་པའི་ཚད་ནི་སྨུག་ནག་ཚེར་བའམ་ཀླུ། ག་རེ་ཟེར་ན་ཀླུ་བདུད་གསང་སྨན་མཚན་ལྡན་ཤ་སྙིང་མཉམ། འབྲུ་ལྔས་དབང་བསྐུར་བྱིན་རླབས་ཚུལ་བཞིན་བྱ་ཟེར། ཨ་ནི་བ་དེ་བརྒྱད་རེད་དེ། འབྲུ་ལྔས་དབང་བསྐུར་ཟེར་ཡ་ནི། ད་ལྟ་དེའི་བུ་ལ་ཡ། གདོད་མ་བའི་ཀུན་བཟང་སྣང་ཚོད་བུ་ལ་ཡ་ཁྱུང་ལྔའི་སྒྲུབ་ཐབས་དང་ཁྱུང་ལྔའི་གི་སྦྱོར་བ་དེ་རྒྱ་ཆ་ཚང་ཡ་ད་མང་ཆེ་དེའི་བུ་ལ་ཤོག་ལྷེ་20་ལྷག་ཙམ་ཡོད་རེད། ཁྱུང་ལྔ་རྐྱང་རྐྱང་གི་སྦྱོར་བ་རེད། དེའི་བུ་དེ་ད་དེའི་གི་ཁྱུང་ལྔ་སྒོམ་སྒྲུབ་བྱ་ཐབས། ཨ་ནི་ཁྱུང་ལྔའི་གི་སྦྱོར་ཚུལ། ཨ་ནི་ཁྱུང་ལྔ་ཟློག་བཞིའི་སྦྱོར་བ། ཁྱུང་ལྔ་ཁྱུང་རྒོད་དྲག་པོའི་སྦྱོར་བ་གང་ག་དེ་ནི་མ་ཡོད་རེད་དེ། དེ་ ཁོ་ར་རང་ལ་ད་མང་ཆེ་དེ་རེད། གཟུངས་དང་སྔགས་རེད། ད་དེ་ནི་མ་གང་ག་ཁོ་ལྷོ་བྱང་ནུབ་ཤར་གྱི་ཨ་ནི་དེ་གྱད་དེ་གི་ག་རེ་ཟེར་ན་ཤར་ལྷོ་ནུབ་བྱང་གི་དེ་གྱད་དེ་སྨད་དེ་གྱད་དེ་ཤར་དཀྱིལ་ལ་ཡ་ཨ་ནི་དེ་ཡིན་པ། དེ་ནས་གི་སྒོམ་རྒྱབ། དེ་ནས་སྒྲུབ་པ་བྱས། དེ་ནས་སྔགས་བྱས། དེ་ནས་གཟུངས་འདོན། འོ་ད་དཔེ་བྱེད་པ་ཡོད་རེད། ད་དེའི་བུ་ལ་ཡ་ལྟ་འདོད་དེ་ཡིན་ན་གལ་སྲིད་དེ་ཡིན་ན་དེའི་བུ་ལ་ལྟ་རོགས། ད་ལྟ་ནི་བ་དེ་ན་དེ་འདུག་ག་སྒྲུབ་གནས་དབང་བསྐུར་བྱིན་རླབས་ཚུལ་ཞིག་ག་ལ་ཟེར་བ་དེ་ལ་ཡོད་རེད། ཀུན་བཟང་སྣང་མཛོད་བུ་དེ། དིང་མ་བའི་ཀུན་བཟང་སྣང་མཛོད་བུ་དེ་ན། ད་རྒྱས་པོ་ཞེ་པོ་ད་དེ་ལས་སྤྱིར་བཏང་གི་ཁྱུང་ངའི་སྒོམ་སྒྲུབ་དེ་ལས་རྒྱས་པ་ཡོད་མ་རེད། ད་ལྟ། ད་དེ་ལས་ཡང་ཁོ་གལ་སྲིད་འདི་སྐད་བྱས་པ་ཡིན་ན་དེ་ལས་དབང་ལུང་གང་ག་དགོས་རེད། ད་འདི་ད་ག་སེ་གི་བལྟས་ནས་ཡོང་གི་མ་རེད་དེ་ཚོ། འོ་དེ་རེད། འདི་ད་ལྟ་ཁྱུང་ངའི་གི་འདི་སྐད་26་པ་དེ་གསལ་བྱེད་ཨ་ཝ་15་འདི་རེད། འདི་རྒྱུད་བཞི་གི་རེད། རྒྱུད་མན་ངག་རྒྱུད་ཀྱི་ནང་ལོགས་ཀྱི་ད་ལྟ་ཁོ་རའི་གི་རྩ་བའི་སྨན་སྦྱོར་གྱི་རྨང་གཞི་དེ། མན་ངག་རྒྱུད་ཀྱི་རེད། ཅོང་ཞི་བསིལ་གསུམ་བྱས། ཅོང་ཞི་བསིལ་གསུམ་ཨུཏྤལ་འབྲས་བུ་གསུམ། གོ་སྙོད་ཤེལ་མངར་བྲག་ཞུན་འབྲུ་གཅིག་ཤ། ལྕགས་ཕྱེ་ཨ་ཝ་རྣམ་གཉིས། ཨ་ཝ་རྣམ་གཉིས་དེ་རྡོ་ཨ་ཝ་དང་རྩྭ་ཨ་ཝ་ཟེར་དེ་གཉིས། རྩྭ་ཨ་ཝ་སྤྱིར་བཏང་ང་ཚོ་རྩྭ་ཨ་ཝ་རང་རེད། རི་ལ་རྡོ་ཨ་ཝ་ཟེར་ཡག་དེ་ད་ལྟ་རྒྱུན་ལྡན་གྱི་སྡོང་རྩ་དེ་རེད། སྡོང་རྩ་མང་པོ་དེ་རེད། ཞིབ་བཏགས་རིལ་བུ་ཚད་ལྡན་ཡུན་དུ་བསྟེན་ཟེར། འོ་དེ་གས་དེ་མན་ངག་རྒྱུད་ཀྱི་ནང་ལོགས་ཀྱི་ད་ལྟ་དེ་གས་དེ་རེད། དེ་དུས་ཙམ་པ་ཅོང་ཞི་ཡིན་པ་ཡིན་ན་ང་ཚོ་ཅོང་ཞི་ད་ནི་ཁ་ཐུག་ཅོང་ཞི་གཙོ་བོ་ཁོ་གཙོ་བོའམ་ཅོང་ཞི་དོན་དུ་བསིལ་རུ་བ་བསིལ་གྱི་སྦྱོར་བ་དེ་དགོས་རེད། དེ་ནས་ད་ལྟ་དེའི་གི་ནང་ལོགས་ནས་བསིལ་གསུམ་ཅུ་གུར་ལི་དེ་བྱས། བསིལ་གསུམ་བྱས། ཨུཏྤལ་དེ་ཨུཏྤལ་སྔོན་པོ་བྱས། འབྲས་བུ་གསུམ་དེ་ཨ་བར་སྐྱུར་གསུམ་དེ་བྱས། ཨ་ནི་གོ་སྙོད་བྱས། གོ་སྙོད་འབྲས་བུ་རུ་བ་གོ་སྙོད་བྱས། ཤེལ་མངར་གོང་དུ་བཤད་པའི་རྐང་ཕྲ་བ་མཆོག་དེ་བྱས། བྲག་ཞུན་དེ་བྲག་ཞུན་ཁཎྜ་བྱས། དེ་ནས་ཀྱི་འབྲུ་ཤ་བྱས། འབྲུ་ཤ་དེ་ང་ཚོ་བོད་རང་སྐྱེས་པའི་ཡོད་བསྡད་པའི་གི་ཡག་ཤོས་ངོ་མ་ཡིན་པ་ཡིན་ན་ད་ལྟ་རིན་སྤུངས་ཀྱི་རྒྱུད་དང་ད་ལྟ་དེའི་གི་ཆུ་ཚན་གྱི་ཁ་ལ་ཡོད་བསྡད་པའི་གི་འབྲུ། དུག་མེད་པའི་འབྲུ་ཤ། དེ་རང་རེད། ད་ལྟ་ད་དེང་དུས་ཡིན་ན་མང་ཆེ་རྒྱ་ནག་ནས་གསོ་ཚགས་བྱས་པའི་འབྲུ་ཤ་ཁོ་ཐག་གྲུ་རིང་བ་བྱས་ན་སྨི་ཡི་གང་དང་ཕྱེད་ཀ་ཙམ་ཡོད་རྒྱུ་དེ་རེད། མང་ཆེ་དེ་རང་བེད་སྤྱོད་གཏོང་དགོས་རེད། ད་ཡིན་ན་ཡང་ཁོ་ག་རེ་ཟེར་ན་འབྲུ་ཤ་ཡིན་ཕྱིན་ཆད་ག་རེ་ཟེར་ན་གླ་རྩི་བྲེ་སྟོན་གྱི་ཆུའི་ནང་ལོགས་ལ་སྦངས་ཏེ་དོག་འདོན་བྱེད་དགོས་རེད་བ། འབྲུ་ལ་དོག་འདོན་བྱེད། ཨ་ནི་མགོ་བཅད་གཡུག་པགས་པ་ཕར་ཕུད། འོ་དེ་གས་བྱས་ཤ་རང་བེད་སྤྱོད་བཏང་རོགས་གནང་ཚུལ། འོ་དེ་གས་དེ་རེད། འབྲུ་ཤ། ལྕགས་ཕྱེ་ཟེར་ཡག་དེ་ཨ་རུ་ལྕགས་ཕྱེ་དེ་རང་རེད། ཁོ་རེ་གི་མ་གཏོགས་ལྕགས་ཀྱི་ཕྱེ་མ་རང་མ་རེད། ང་ཚོ་ལ་ཡ་ལྕགས་ཕྱེ་ལྕགས་ཕྱེ་ཟེར་དུས་ལྕགས་ཀྱི་ཕྱེ་མ་ཁ་ཐུག་ལ་ཞིབ་ཞིབ་བཟོས་རྒྱག་གི་མ་རེད། གང་ག་ཨ་རུ་གི་ལྕགས་དེ་བརྡུང་དགོས་པ། ཨ་ཝ་གཉིས་བྱས། དེ་ཡིན་དུས་ཙམ་པ་ཡིན་ན་ཀ་ར་བཅའ་བའི་གི་ཨ་ནི་ཞིབ་བཏགས་ག་རེ་ཟེར་ཞིབ་བཏགས་རིལ་བུ་ཚད་ལྡན་ཡུན་དུ་བསྟེན་ཟེར། ཐེངས་གཅིག་གཉིས་དང་དེ་འདྲས་མ་ཡིན་པ་ཨ་ནི་ད་ལྟོས་ཟླ་བ་ག་ཟེར་ན་ཚེས་པ་1་ནས་གི་15འི་བར་བསྟེན་དགོས་ཡ། འོ་དེ་རུ་བ་ཁོ་མིག་སྨན་དེ་གང་ག་རྒྱུན་ལྡན་ཡིན་ན་དཔེར་ན། ཨ་ནི་ཞོགས་པ་སྔ་པོ་ནས་གི་བསྟེན་དགོས་ཡ། ཁོ་བསྟེན་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་ཕྱིའི་གི་འབྱུང་བའི་གི་ཁམས་དང་ནང་ལུས་དེ་ཨ་ནི་འདྲེས་ཡོད་དུས་ཙམ་པ་གཅིག་དེ་དེ་རེད། གཅིག་དེ་ཡིན་ན་དཔེར་ན། ནམ་སྔ་པོ་ནས་བྱེད་དུས་ཨ་ནི་ཐོ་རངས་ནས་བྱེད་དུས་ཨ་ནི་ནམ་དེ་གས་དེ་གསལ་རུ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 ་བྱེད། ཨ་ཉི་མ་ཤར་ཨ་ནི་བྱེད་དུས་མིག་དེ་ཡང་ཨ་ནི་རིམ་པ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 ་བྱས་ཏེ་གསལ་རུ་འགྲོ་ཡ། གཅིག་ལ་གཅིག་འདྲེས་ཀྱི་དེ་གི་ཡིན་ན་དཔེར་ན། ལྟོས་ཏེ་ཨ་ནི་གཞི་ནས་ཀྱི་བསྟེན་ཡག་དེ་དེ་ཡིན་གཅིག་མིན་གཅིག་ཞོགས་པ་སྔ་པོ་ནས་རིལ་བུ་གཏོང་ཟེར་ཡག་གི་དེ་ཁོ་རེ་གི་ང་ཚོ་དེ་དང་འབྲེལ་ཡོད་དུས། མིའི་གཟུགས་ཁམས་དེ་ཡང་འབྱུང་བ་དང་འབྲེལ་ཡོད་དུས་ཙམ་པ་ཨ་ནི་དེ་ལ་ཡང་ལྟོས་ཏེ་ཨ་ནི་གཞི་ནས་ཀྱི་བསྟེན་ཡག་དེ་ད་ལྟ་དེ་གསལ་བྱེད་ཨ་ཝ་15་ཟེར་ཡག་དེ་ཨ་ཝ་དེ་རྩྭ་ཨ་ཝ་ད་ག་རང་རེད། ནས་ཀྱི་ཨ་ཝ་15་དེ་གྲངས་བྱས། ཁོ་རེ་གི་ནང་ལོགས་དེ་གསལ་བྱེད་དེ་ཁོའི་བྱེད་ལས་འམ་ནུས་པ་དེ་བྱས་དེ་རེད་བ། དེ་ནས་འོག་དེ་ལ་ཡང་ཡིན་ན་གསལ་བྱེད་དཔོན་རིགས་ཆུང་བ་ཟེར། དེ་ཟོ་དཀར་མཉམ་ཉིད་རྡོ་རྗེས་མཛད་པ་ཡིན་ཟེར། གསལ་བྱེད་དཔོན་རིགས། དཔོན་རིགས་ཞེས་པ་དེ་ཁོ་རིང་པོ་བ་རིང་པོའི་དོན་དག་རང་རེད། ཁོ་ར། དོན་དུ་དེ་ཨ་རུ་གུར་གུམ་གི་ཝང་ལི་ཤི་དབང་ལག་ཧ་ཤི་དོང་ཙེ་ཨ་ནི་དོམ་མཁྲིས་ཅོག་ལ་རྒྱ་སྟག་ཡུང་བ་བཅས་བྱ་བ་ཡིན། སྦྱོར་བ་འོ་དེ་སྐད་དེ་རང་རེད། དཔོན་རིགས་ཆུང་བ་ཟེར་ཡ་སྦྱོར་བ་ནང་ལོགས་ལ་ཡ་ཨ་ནི་དེ་ནང་ལ་ག་རེ་ཟེར་ན་ཨ་རུ་དེ་ཨ་རུ་གསེར་ཏོག་གུར་གུམ་ད་དེ་གི་གོང་ལ་གི་ཝང་ད་དེ་ནས་ལི་ཤི་དབང་ལག་དེའི་ཁ་ཐུག་ལ་ཡ་དབང་ལག་སྤྱི་ལ་ཡ་དབང་པོ་ལག་པ་ལུས་སྟོབས་ཁོ་ཅིག་ཁོ་དེའི་ཁོངས་ནས་ཡིན་དུས་ཁོ་རེ་གི་ད་ལྟ་དབང་པོའི་གི་བྱེ་བྲག་དེ་ལ་ལྟོས་ཏེ་བྱ་རྒྱུ་རེད། ཁོ་རེ་དེ་དུས་མཛུབ་གུའི་གྲངས་གཅིག་གཉིས་གསུམ་བཞི་ལྔ་དྲུག་ཟེར་ཡོད་པ། དོན་དུ་དེ་རེད། དེ་ནས་གི་ཧ་ཤི་དེ་ད་ལྟ་དུ་མའི་གི་ནང་ལོགས་གི་རྡོ་ཧ་ཤི་དེ་བྱས་ཁོ་གི་ཡིན་ན་ཁོ་ ག་རེ་ཟེར་ན་ཁོ་དེའི་གི་ནང་ལོགས་ལ་སྤོས་རེང་ལྟ་བུ་མིག་ལ་བླུགས་ཏེ་ཁོ་གི་མིག་ནང་ལོགས་ཡོད་བསྡད་པའི་གི་དཔེར་ན་དེ་སྐད་དེ་ཕྱིར་འབྲད་ཡག་གི་ནུས་པ། དེའི་གི་ནང་ལོགས་ལ་ཡ་ང་ཚོ་ལྗོངས་ཀྱི་ནང་ལོགས་ལ་མ་གི་རྩྭ་མཆོག་ནང་ལོགས་ལ་ཡ་དེ་ཅིག་ཡོད་པ་ཁོ་རང་གི་ག་རེ་ཟེར་ན་རྩྭ་མཆོག་གི་གཉེན་པོའི་གི་སྨན་གྱི་སྦུག་ལ་ཡ་ཧ་ཤི་གི་ག་རེ་བྱས་ཧ་ཤི་གི་ཨ་ནི་རྩྭ་ཁྲིད་གུར་གུམ་གྱི་རྩྭ་ཉེས་ཟེར་ཡོད་པ་མ་གི་གི་ནང་ལོགས་ལ། དེ་གི་དེའི་ཁ་ཐུག་ལ་ད་ལྟ་དེ་ཡོད་ཧ་ཤི་དེ་ཡོད་རེད། ཧ་ཤི་ཟེར་ཡག་དེ་སྡུག་བསྔལ་ཡིན་པ་ལ་ཤིན་ཏུ་ནས་གི་དེ་བྱས་པ་ཅིག་རེད། ཁོ་འཇམ་པོ་རྡོ་ཁོ་རང་ཞིབ་ཞིབ་བཟོས་ན་ཤིན་ཏུ་ནས་འཇམ་པོ་ཡོད་དེ་པ་འཇམ་པོ་སྤྱིར་བཏང་གི་འཇམ་པོའི་ཚད་གི་མ་རེད། ད་ལྟ་རྒྱུན་ལྡན་རིགས་བྱས་ན་སྡུག་བསྔལ་ཟེར་ཡག་དེ་རིགས་རེད་ཁོ་རང་། དེའི་མིག་ལ་ཡ་ཕན་པོ་ཞེ་པོ་ཡོད་ཟེར་ཁོ་རའི་ནང་ལ་ཁོ་མིག་ལ་རྒྱུན་ལྡན་འདུག་སེ་བྱེད་བྱས་པ་ཡིན་ན་ཁོ་ར་བསིལ་བ་དང་དེའི་ནུས་པས། གཞན་ཡང་ཡིན་ན་ཁོ་ཕྱེ་མ་བཟོས་ཏེ་སྣུམ་དང་སྦྱར་ནས་ཨ་ནི་བླུགས་པ་ཡིན་ན་གི་མིག་གི་ནང་ལོགས་ལ་ཡོད་བསྡད་པའི་གི་ད་དེ་ཚོའི་གི་གཅིག་གི་ཤོར་བསྡད་པའི་བྱེ་མའི་རིགས་ཤིན་ཏུ་ཞིབ་པའི་གི་དེ་ཚོ་ཁོས་གི་ག་རེ་ཟེར་ན། དེ་གི་འཇམ་པའི་རྩུབ་པ་བྲལ་བར་བྱེད་ཟེར་དེ་ནི། འཇམ་པའི་རྩུབ་པ་དེ་བྲལ་བར་བྱེད། འཐེན་ཡག་མར་བཏོན་ཡག་ནུས་པ་ཡོད། དོང་ཙེ་དེ་དོང་ཙེ་སྨུག་པོ་དེ་རེད། ད་ལྟ་གོང་དུ་བཤད་པའི་གི་རྡོ་ཨ་བ་ཟེར་ཡག་གི་དོང་ཙེ་དེ་བྱས། ཨ་ནི་དོམ་མཁྲིས་བྱས། ཨ་ནི་ཅོག་ལ་དེ་ང་ཚོ་ད་ཅོག་ལ་ལ་རིགས་མང་པོ་ཡོད་རེད། ཅོག་ལ་རང་བྱུང་གི་ཅོག་ལ་དང་ད་ལྟ་མིས་བཟོས་ཀྱི་ཅོག་ལ་ཟེར་རྒྱུན་ལྡན། མང་པོ་ཡོད། ཐོན་ཁུངས་རང་བྱས་ན་ང་ཚོ་ག་ཟེར་ན་ཁོ་རང་བཞིན་གྱི་ཅོག་ལ་ཞེས་པ་དེ་སྔོན་མ་གཞིས་ཀ་རྩེ་རྒྱུད་ཀྱི་སྟོད་ལྷ་རྩེ་རྒྱུད་དང་ས་སྐྱའི་གི་རྒྱུད་ཀྱི་ཕལ་པ་འབྲུག་ཡག་ཡོད། ཆུང་ཆུང་དེ་འདྲས་ཆུང་ཆུང་དེ་འདྲས་ད་ཅོག་ལ་རང་རང་བྱུང་གི་ད་ཁོ་ཚལ་གྱི་རིགས་རེད་བ། ཚལ་ཡིན་དུས་ཙམ་པ་ཁོ་རེ་བྱས་དེ་ནས་ཚུར་ཨ་ནི་དྭངས་སྙིགས་བྱས་ནས་དྭངས་མ་དེ་རེད། ཅོག་ལ་རང་དེ་ད་མི་དེ་ག་རེ་ཟེར་ན་མིས་བཟོས་ཀྱི་ཚུར་གྱི་ཚལ་ནས་ཀྱི། ཚལ་ནས་ཡོད་རེད། དོང་ཙེ་ནས་ཡོད་རེད། སྦྲ་རྒྱབ་ནས་ཐོན་གྱི་རེད། དེ་ག་ས་ནས་ཐོན་གྱི་རེད། ཐོན་ཡག་ཁོ་རའི་གི་ད་འདྲེས་བསྡད་རྒྱུ་གི་དེ་རེད་བ། དེ་ནས་དྭངས་སྙིགས་ཕྱེ་བ་དེ་རྒྱ་ནག་ནས་མང་པོ་ཐོན་གྱི་རེད་ནི། དེ་ནས་རྒྱ་གར་བལ་ཡུལ་ནས་གི་ཐོན་བསྡད་པ་ལུག་རྒྱབ་པ་བཞག་པ་དེ་རེད། ཁོ་རའི་གི་ཅོག་ལ། དེ་ནས་རྒྱ་ཐར་དེ་དེ་རེད། རྒྱ་ཚའི་ཐལ་བ་དེ་རེད། ནི་ང་ཚོ་འདོད་འཇོ་ལག་ལེན་གི་ད་ལྟ་བཀོད་ས་ནང་ཚོའི་སྦུག་ལ་ཡོད་རེད། གཞན་དག་ནང་ལ། རྒྱ་ཚའི་ཐལ་བ་ལེན་ཐབས་ཟེར། མིག་སྨན་རྒྱ་ཚའི་ཐལ་བ་ལེན་ཐབས་ཟེར། ནི་ཡང་ལག་ལེན་བྱེད་དགོས་རེད་མ་གཏོགས། དེ་གི་རྒྱ་ཚ་སྐོར་ཁ་ཐུག་དེ་བྱེ་མ་བཟོས་བཏང་ཡག་མ་རེད། དེ་འདི་ཁོ་གི་གཞུང་གི་མཇུག་གུ་དེ་བཤད་ཡོད་རེད། ཁ་ཅིག་དཔེར་ན། མིག་སྨན་སྐབས་ལ་རྒྱ་ཐར་ལེན་དགོས་ན་ཨ་ནི་ལག་ལེན་བྱེད་མི་ཐུབ་པས་ཨ་ནི་ཁ་ཅིག་གིས་ཁ་ཐུག་ལ་ཨ་ནི་ཐལ་བ་བཟོས་ནས་བཏང་བ་དེ་ནི་བླུན་པོའི་གི་རྟགས་ཡིན་ཟེར་ཡོད་རེད། ནི་དེ་བྱེད་དགོས་རེད། འདོད་འཇོ་ལག་ལེན་བྱས་ནས་ཚུར་བཏོན་དགོས་རེད། དོན་དུ་ཁོ་དེ་བྱས་ཏེ་བསྲེག་སྒམ་ནང་ལོགས་བླུགས་ཏེ་ནང་ལོགས་ལ་ལི་ཏིང་གི་ཕུར་པས་མར་བཀབ་ནས་ཨ་ནི་ཁོའི་གི་ཐལ་བ་དེ་གི་རླངས་ཀྱི་རྒྱ་གའི་སྟེང་ལ་ལི་ཏིང་གི་སྦུག་ལ་ཐལ་བ་ཁོ་དྲེག་པ་ལྟ་བུ་ཁོའི་གི་དུ་བ་ལྟ་བུ་ཆགས་ཀྱོག་ཅོག་རོ། ཁོ་ཕུག་རོན་གྱི་སྒྲོ་སོགས་ཀྱི་ཚུར་བྱབས་ནས་ཨ་ནི་དེ་སྨན་འདིའི་སྦུག་ལ་བླུགས་ཡག་དེ་རེད། ད་ལྟ་དེའི་གི་ནང་ལོགས་ལ་འོ་དེ་བྱས། དེ་ནས་ཡུང་བ་བྱས། འོ་དེ་གས་དེ་རེད། ད་ནི་ནང་ལོགས་ལ་ཡ་དཔེར་ན། དེ་གཅིག་དེ་ལས་ཀ་བྱེད་ཡག་མང་པོ་ཡོད། ད་ང་ཚོའི་བཟོ་ལྟ་ལ་ཡ་དཔེར་ན་འོ། དེ་འདུག་ག་ནི་སྦུག་ལ་ཡ་ཅོག་ལ་དོག་འདོན་བྱེད་དགོས་རེད་བ། ཁོ་རེ་རྒྱ་ཐར་ལེན་ག་རེད་བ། རྒྱ་ཐར་དེ་བཟོ་ག་རེད། ད་དོན་དུ་བྱས་ན་བཟོས། ཨ་ནི་གཞི་ནས་གི་ད་ལྟ་དེ་གི་སྨན་དེ་གས་དེ་ག་རེ་ཟེར་ན་མཉམ་དུ་སྦྱར་ནས་ཨ་ནི་རིང་པོ་བཟོས་དགོས་རེད། རིང་པོ་བཟོས་ཚར་བའི་རྗེས་ལ་ཡ་གཞི་ནས་གི་དངོས་སུ་བེད་སྤྱོད་བཏང་དུས་ཡང་ཁོ་སྦང་ག་རེད་མ། ད་ལྟ་དེ། དེ་དང་བ་གི་དེ་ད་ལྟ་དེ་གི་28དེ་མིག་སྨན་སྐྱེར་མཁན་འདྲ་དེ་དེ་ག་རེད། ཁོ་སྐྱེར་མཁན་རྐྱང་པ་བེད་སྤྱོད་གཏོང་གི་རེད་ལ། མང་ཆེ་བ་ད་ལྟ་ནི་ཁ་ཐུག་ཡིན་པ་ཡིན་ན་ཨ་ནི་ཁོ་སྨན་གཞན་དག་མཉམ་པོ་ཡོད་རེད། ད་ལྟ་དེ་ཁོ་སྨན་གཞན་དག་མཉམ་པོ་བྱས་ཏེ་དྭངས་སྙིགས་བྱས་པའི་དྭངས་མ་མིག་ལ་བླུག་ཡག་རེད་བ། ཁོ་ནི་མིག་སྨན་ཁ་ཐུག་ལ་མིག་སྨན་སྐྱེར་མཁན་འདྲ་ལ་སྤྱི་འཐུས་གསེར་ཤིང་བར་ཤུན་མཁན་འདྲ་ནི་ད་ག་རེད། གསེར་ཤིང་ཟེར་ན་སྐྱེར་ཤུན་གྱི་སྐྱེར་པའི་བར་ཤུན་རེད། གསེར་ཤིང་བར་ཤུན་གྱི་མཁན་འདྲ་རྒྱག་དགོས་རེད་བ། མཁན་འདྲ་དེ་ཡང་མཁན་འདྲ་དྭངས་མ་ཚུལ་བཞིན་མ་ཟད་ཨ་ནི་གཙང་སེལ། ཨོ་དེ་གས་དེ་ཡིན་ན་དཔེར་ན་བྱས་ཚུལ་བཞིན་དུ་བྱས་ཏེ་ཚུར་བསྡུས་པ་ལ་དེའི་སྟེང་ལ་ཡང་ཨ་ནི་ག་བུར་བྱས། གུར་གུམ་བྱས། ཨ་རུ་བྱས། གླ་རྩི། ཨོ་དེ་གས་དེ་དྭངས་མ་བཏོན་དགོས་རེད། དེ་གས་བཏོན་ཨ་ནི་མཉམ་པོ་སྦྱར་ཏེ་གཞི་ནས་ཀྱི་ཨ་ནི་དེ་བྱ་གི་ཡོད། ད་ལྟ་ག་རེ་ཟེར་ན། མིག་སྨན་སྐྱེར་མཁན་འདྲ་ཟེར་རྒྱུ་འདི་སྤྱིར་བཏང་མང་ཆེ་ཁོར་ཁ་ཐུག་རང་བླུགས་ནས་འགྲིག་པ་རེད། མི་ང་ཚོ་མིག་སྲུང་ཐབས་ཀྱི་ནང་ལོགས་ལ་དེ་ཡོད་པ་བྱ་བ་སྤྱོད་ལམ་གྱི་ནང་ལོགས་མ་རེད། མིག་ནི་མེ་ཡི་རང་བཞིན་བད་ཀན་ཅན། མཆི་མ་འཛག་ཕྱིར་མིག་སྨན་སྐྱེར་མཁན་འདྲ། རྟག་ཏུ་ཞག་བདུན་ལོན་ཚེ་ཉིན་རེ་བླུགས་ཟེར་ཡ་ཡོད་པ། འོ་དེ་ཡ་རེད། རྒྱུན་ལྡན་ད་མིག་གི་བདེ་སྲུང་མིག་བདེ་སྲུང་ཁ་ཐུག་ལ། སྐྱེར་པའི་མཁན་འདྲ་དེ་ཚད་ལྡན་ཟེར་བ་ད་དཔེ་དེ་གཙང་མ་ཞེ་པོ་བྱས་ནས་བརྒྱབ་ནས་དེ་ནས་ བེད་སྤྱོད་ཏིག་ཙེ་ཏིག་ཙེ་ཐིགས་པ་རྒྱབ་ཡག་རྒྱབ་སྟེ་རླུང་སྣ་མིག་གསུམ་བཏབ་སྟེ་ད་མིག་གི་དམར་འཛག་གཤེར་འཛག་ད་དེ་ཚོའི་རིགས་དེ་བརྒྱད་དེ་ཁོ་གི་མི་ཡོང་སྔོན་འགོག་བྱེད་ཡག་དང་མིག་དྭངས་རུ་འགྲོ་ཡག་འོ་དེ་བརྒྱད་དེ་གི་དེ་རེད། དེ་ལག་ལེན་དེ་གས་དེ་ད་ལྟ་ནད་ནང་ལོགས་ལ་ཡ་འོ་དེ་གས་དེ་གཙོ་བོ་དེ་གས་དེ་གང་ག་ག་རེ་ཟེར་ན་དྭངས་མ་ཚུར་བཏོན་ཏེ་དེ་ནི་གཞི་ནས་ཀྱི་དེ་བྱེད་ཡག་འོ་དེ་རེད་བ། དེ་ནས་འོག་དེ་ལ་ཡ་གི་ཝང་དགུ་པ་ནི་རྒྱུད་བཞི་རང་གི་རེད། ང་ཚོ་གི་ཝང་དགུ་པ་རྒྱུད་བཞི་གི་ཚིག་རེད། གི་ཝང་དགུ་པ་ལ་གི་ཝང་གུར་གུམ་ཨུཏྤལ་བ་ལི་ཀ་ཟེར་བྱས་ནི་རྒྱུད་ཀྱི་ཚིག་རང་རེད། ཏིག་ཏ་དྲག་ཤུལ་རུ་ཏ་བ་ཤ་ཀ། གསེར་གྱི་མེ་ཏོག་ཀ་ར་གི་ཝང་དགུ་ཟེར། ཨ་ནི་དེ་རེད་བ། དེ་གི་མཆིན་རྫས་ཀྱི་སྨན་རྒྱུན་ལྡན། དེ་ལ་ཡང་ཡག་ཤོས་བྱུང་ན་གི་ཝང་ཡིན། ད་གི་ཝང་གི་ནང་ལོགས་ལ་ཡ་དེང་སང་མང་ཆེ་བ་ལང་དང་འབྲི་གཡག་སོགས་པའི་གི་ཝང་རེད་བ། རེད་ལ་བོད་ལ་ཡ་ད་ཉུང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 ་མང་ཆེ་རྒྱ་ནག་གི་ས་ཁུལ་དང་རྒྱ་ནག་གི་ད་ལྟ་ཀྲུང་ཡའི་སྨན་བཙོང་ས་དེ་ཚོའི་སྦུག་ལ་འདུག་ག་གི་ཝང་ད་དེ་མང་ཆེ་དེ་དེ་ཚོའི་ག་ས་ང་ཚོ་མ་ཧེ་ད་དེ་ཚོའི་ཡིན་གྱི་རེད་གང་ག་དེ་གི་ནང་ལོགས་ལ་ཡ་གི་ཝང་ཡོད་ཡག་མང་པོ་འདུག་དེ་གི་ཝང་དེ་གི་རྒྱུན་ལྡན་ཁོ་རེ་གི་ཝང་གི་ཝང་ཟེར་ཡག་དེ་རྒྱ་ནག་གི་སྐད་རེད། དེ་ནས་གི་དེ་གི་བྱས་གུར་གུམ་དེ་ཁ་ཆེ་གུར་གུམ་བྱས། ཨུཏྤལ་དེ་ཨུཏྤལ་མེ་ཏོག་ཨ་ནས་བ་ལི་ཀ་བྱས། ད་ལྟ་རྒྱུན་ལྡན་ཏིག་ཏ་བྱས་དྲག་ཤུལ། ད་ང་ཚོ་ལ་ཡ་རྒྱ་ཏིག་ཁོ་ར་འགྲོ་གི་རེད། ཏིག་ཏ་དེ་ཀོ་ག་རེ་ཟེར་ན་མཆིན་མཁྲིས་ཀྱི་འབྲེལ་བ་རེད་བ་ཁོ་གཉིས་གཉིས་དེ། དྲག་ཤུལ་དེ་དྲག་ཤུལ་ག་འདྲ་རུ་ཏ་བ་ཤ་ཀ་དངོས་བྱུང་ན་བ་ཤ་ཀ་དེ་མེད་ན་ཨ་ནི་སོ་སོའི་གི་ཡུལ་གྱི་ཐོན་ཁུངས་ལ་ལྟོས་ཏེ་ཨ་ནི་ཁོའི་གི་སྨན་བེད་སྤྱོད་བཏང་ཡག་འོ་དེ་གས་བྱས། ཨ་ནི་གསེར་གྱི་མེ་ཏོག་ཀ་ར་ཅེས་བྱ་བ་ཡིན་ཟེར། ཀ་ར་དེ་རྟ་དེ་རེད། སྨན་རྟ་དེ་བྱས། གསེར་གྱི་མེ་ཏོག་བྱུང་ན་པག་ཤུད་མེད་ན་དེ་ནི་ཁ་ཐུག་རྒྱབ་ཡག་འོ་དེ་གས་དེ་རེད། དེ་ད་ལྟ་རྒྱུད་བཞི་གི་དེ་རེད། གི་ཝང་དགུ་པ་དེ་རེད། དེ་ནས་འོག་དེ་ལ་གུར་གུམ་13དེ་རྒྱུད་བཞི་གི་གུར་གུམ་13དེ་རེད། རྒྱུད་ཀྱི་ད་ལྟ་ང་ཚོ་རྒྱུད་བཞི་ག་གེ་རེད་ཟེར། ཕྱི་རྒྱུད་ཕྱི་མ་རྒྱུད་ཀྱི་ལེའུ་བཞི་པའི་ནང་ལོགས་ལ་ཡོད་རྒྱུ་དེ་རེད། ད་ལེའུ་བཞི་པ་ལ་ཡོད་རེད། གུར་གུམ་13ལ་གུར་གུམ་ལི་ཤི་གི་ཝང་བསེ་རུ་ཚལ། ཙན་དན་གླ་རྩི་འཇམ་འབྲས་བོང་ང་དཀར། རུ་ཏ་འབྲས་བུ་གསུམ་བཏགས་བྱ། རུ་ཏ་གི་ཝང་རུ་ཏ་འབྲས་བུ་གསུམ་དང་ཀ་ར་སྦྱར་ཟེར། དེ་ནས་ཅི་ནས་གུར་གུམ་13མཆིན་རྒོད་སྦྱར་དུག་དང་ཁ་མ་ནད་ཁྲག་ཆུ་སེར་རྩ་བའི་ཡ་མ་ནག་པོའི་སྲིན་ནད། འོ་དེའི་གི་སྦྱོར་བ་དེ་རེད་བ། དེ་ནི་ནུས་ལ་གཙོ་བོ་ད་ལྟ་གུར་གུམ་དེ་བྱུང་ན་ད་ང་ཚོ་ལ་ཡ་རྒྱུད་ཀྱི་ཡིན་ན་རྒྱུད་ཀྱི་ནང་ལོགས་བཤད་པའི་གུར་གུམ་དེ་གང་ག་དེ་རེད། ཁ་ཆེ་གུར་གུམ་དེ་རེད། ཁོ་རེ་གུར་གུམ་ལི་ཤི་གི་ཝང་བྱས། ད་ནི་བསེ་རུ་དེ་ཡིན་དུས་དེང་དུས་ང་ཚོ་སྨན་སྦྱོར་གྱི་སྦྱོར་བ་པོ་ལ་བསེ་རུ་ཟེར་ཡ་ཐ་སྙད་སྐོར་དོན་ཆོག་མ་རེད། ད་སྤྱིར་བཏང་མང་ཆེ་ཡིན་ན་རྒྱུན་ལྡན་ཡིན་པ་ཡིན་ན་ད་དེ་བསེ་རུ་ཚབ་ལ་ཡ་ཁ་ཤ་ཤ་ཡའི་ར་ཡང་དེ་དང་འདྲ་ཟེར་དེ་རྒྱག་པ་རེད་བ། དེ་རེད་དེ་མང་ཆེ་གི་ནང་ལོགས་ལ་ཁོ་དང་བསེ་རུའི་གི་དང་ཁོ་རའི་གི་ནུས་པ་དང་དེ་གའི་ཆ་འདྲ་བ་དེ་རྒྱ་ནག་ཡོད་བསྡད་པའི་གི་མ་ཧེ་ཡིན་དུས་ཙམ་པ་ད་ནི་མང་ཆེ་ཁོའི་གི་ར་དེ་བེད་སྤྱོད་གཏོང་དགོས་རེད། ད་ཁོ་ག་རེ་ཟེར་ན་ཁོའི་གི་ཁོ་རའི་གི་སེམས་ཅན་ཁོ་རང་ཉིད་ཀྱི་རང་བཞིན་ཡིན་ནའི་འདྲ། ཁོའི་འཚོ་གནས་བྱེད་ས་ཡིན་ནའི་འདྲ། ཁོའི་སྟོབས་ཡིན་ནའི་འདྲ། དེ་ཚོ་གང་ག་དཔེར་ན་རྒྱ་ནག་གི་འབྲས་བཏབ་ད་དེ་ཚོ་བཏབ་དུས་མ་ཧེ་སི་ད་དེ་རེད་བ། ཁོ་ཡིན་ན་དཔེར་ན་གཙོ་བོ་སྣོན་པ་རྒྱབ་ཡག་གི་ཏིག་ཏིག་དེ་རེད་བ། ཁོ་ཡིན་དུས་ཁོ་ཆུ་ལས་བདེ་གོ། ཁོ་སྐམ་ལས་བདེ། ཁོ་སྟོབས་ཆེན་པོ་ཡོད། རྭ་ཅོ་དེ་ཆེན་པོ་ཡོད་རེད་ཁོ་རའི་གི། ཨ་ནི་ཁོ་འཚོ་གནས་བྱེད་ས་འཚོ་སྡོད་བྱེད་ས་གང་ག་བྱེད་དུས་ད་ལྟ་ང་ཚོ་བོད་སྨན་གྱི་ནང་ལོགས་ལས་ཨ་ནི་གཏན་འཁེལ་བྱེད་ཡག་མང་ཆེ་དེ་རེད། མ་ཧེ་ར་དེ་བེད་སྤྱོད་ནང་ད་བསེ་རུ་སི་དངོས་སུ་དེང་སང་ཡིན་པ་ཡིན་ན་དེ་བས་ཀྱི་རྒྱབ་པས་ཆོག་གོ་བ་མ་རེད་བ་ལ། ཁོ་དེ་བསེ་རུ་རག་ཡག་ཡོད་མ་རེད། ཁོ་རེ་ཁོ་ར་རང་བྱེད་དུས་བསེ་རུ་དཀར་ནག་ཁྲ་གསུམ་དེ་རེད་བ། ཡིན་པ་མ་ཟད་དོགས་དོན་ལག་ལེན་ནང་ལོགས་བསེ་རུའི་ཕུང་པོ་ཆུ་ཡིས་བཤིག་པར་བྱ་ཟེར། བསེ་རུ་ཆུ་འདུལ་བྱེད་དགོས་རེད་བ་ཁོ་རེ། དེ་ལྟར་ད་ནི་ཡིན་དུས་ཙམ་པ་ཚབ་རང་རེད་ཁོ་རེ་རྒྱུན་ལྡན། ད་ལྟ་ང་ཚོ་གུར་གུམ་13དང་ནང་བསེ་རུའི་བྱང་ཁོག་རྣག་ཁྲག་ཆུ་སེར་སྐེམ་ཟེར་ཁོ་རང་ནུས་པ་དེ་བ་དེ་ཡོད་རེད། དེ་གི་ནང་ལོགས་ལ། དེ་ནས་གི་ཡིན་ན་དཔེར་ན་དེ་བྱས། ད་ལྟ་དེ་གི་ཚལ་དེ་བྱས། ཚལ་དེ་ཅོག་ལ་རེད། ཡིན་ཡང་བྱས་ཅོག་ལ་རང་དེ་བྱས། ད་རང་བྱུང་བྱུང་ན་རྩེ་གྲ་རེད། མེད་ན་ཨ་ནི་རྒྱ་གར་རྒྱ་ནག་སོགས་ནས་ཐོན་པ་ཡིན་ནའི་གི་སྤུས་དག་ཡིན་དེ་བ། འོ་དེ་གས་དེ་རེད། དེ་ས་ནི་ལས་རྫུན་མ་དེ་འདྲས་འདུག་ག་ཁོ་ཐུང་ཕར་ཕྱོགས་ཀྱི་དེ་ལས་སྣོན་བྱེད་ས་དེ་མི་འདྲ་ཞིག་འདྲས་ཡོད་པ་འདྲ། ཁ་ཅིག་ཁོ་རའི་གི་ད་ལྟ་དོགས་འདོན་བྱེད་དགོས་རེད་བ། དོགས་འདོན་བྱེད་དུས་ཁ་ཅིག་གི་རྦད་དེ་ཚ་པོ་ལུག་བཟོས་པ་དང་ནག་པོ་ནག་རྐྱང་ཆགས་ནས་རྦད་དེ་ཧིན་འདྲས་བྱས་ཉེན་དེ་འདྲས་འདུག་ག་ནི་ལ། དེ་ནས་གི་ཡིན་ན་དཔེར་ན་ཙན་དན་བྱས། ད་ལྟ་ནད་ཀྱི་ནང་ལོགས་ལ་ཡ་ཙན་དན། ཙན་དན་བྱུང་པ་ཡིན་ན་ང་ཚོ་ལ་ཡ་ད་ལྟ་ཙན་དན་དཀར་པོས་གློ་སྙིང་འཁྲུགས་ཚད་སེལ། ཙན་དན་དམར་པོས་ཁྲག་གི་ཚད་པ་སེལ་ཟེར། རྒྱུན་ལྡན་ནི་ཡིན་པ་ཙན་དན་དམར་པོའི་སྦྱོར་བ། དེ་ཡིན་ན་དཔེར་ན་དེ་ནས་གླ་རྩི་བྱས། ད་འོག་དེ་ལ་ཡང་འཇམ་འབྲས་བོང་ག་རུ་རྟ་འབྲས་གསུམ་བཅས་བྱ་བ་ཡིན་ཟེར། འཇམ་འབྲས་སྤྱིར་བཏང་ང་ཚོ་ཀ་རན་ཙ་ཟེར་འཇམ་འབྲས་ཟེར་ཁོ་གི་ད་ལྟ་དེ་གི་པགས་པ་བཤུ་རྒྱུ་རེད། འདི་ལ་དེ་འཇམ་འབྲས་སྦུག་གི་རུས་ཁོག་བཏོན་ཟིན་འདྲ་ཡོད་མ་རེད། ང་ཚོ་དེ་རེད། ཨ་འབྲས་སེ་འབྲས་འཇམ་འབྲས་ཟེར་ཡ་ང་ཚོ་རིགས་ཀྱི་སྦུག་དེ་བེད་སྤྱོད་བཏང་ཡ་ཡིན་དུས་ང་ཚོ་གང་ག་སྲན་མའི་གི་ཁོངས་གཏོགས་རེད་དེ། སྲན་མའི་ཁོངས་གཏོགས་ཡིན་དུས་བྱེ་མའི་ནང་བརྔོས་དགོས་རེད་བ། འོ་དེ་གས་དེ་རེད། ཡང་ཁོ་ང་ཚོ་ཧ་མ་འབྲས་བུ་གསུམ་དང་། འབྲས་སྣ་གསུམ་བཅས་འོ་དེ་ཚོའི་གི་དོགས་འདོན་བྱེད་ཀྱི་དེ་རུས་པ་བཏོན་དགོས་ཟེར་ན་ནོ་གང་ག་དེ་ནི་བ་དེ་ནུབ་གོ་རེད་བ། ཁོ་བ་དེ་གས་དེ་དེ་རེད་བ། བྱེ་མའི་ནང་ལོགས་ལ་བྱེ་ཚན་ནང་ལོགས་བརྔོས་རྒྱུ་རེད་བ། ད་ལྟ་ང་ཚོའི་རིགས་དེ་ཚོ་གང་ག་དེ་ནས་དེ་གས་དེ་ཡིན། གཞན་དག་ཨ་ནི་འབྲས་བུ་གསུམ་བཅས་བྱ་བའི་གི་ད་ལྟ་དེ་གུར་གུམ་13་ཟེར་ང་ཚོ།